ད་ང་ཚོ་ད་གིན་གྱི་མཚམས་ནས་བཤད་ནས་མུ་མཐུད་ནས་འགྲོ་དུས་གོང་ལ། ད་གིན་ཡ་བཤེས་གཉེན་བསྟེན་ཚུལ་གྱི་སྐོར་གྱི་ཆོས་ཚན་དེ་ད་མདོར་བསྡུས་བྱས་ནས་སོང་བ་རེད། ད་ནང་ན་ད་ལྟ་གཉིས་པ། དལ་འབྱོར་དོན་ཆེན་རྙེད་དཀའ་བསམ་ཚུལ་གྱི་སྐོར་ནས་ད་རིམ་པ་བཞིན་དུ་མར་ཞུ་ཡ་ཡིན། དེ་ལ་ཡ་རྩ་བ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་དོར་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། སོགས་དེ་རེད་ད། 我们继续讲授。那我们已经讲授完了依止善知识法，现在我们继续讲授暇满易大难获得。暇身胜过如意宝，唯有今生始获得。难得一师如空殿，师矣则绝世间事，徒劳无益如扬糠。故应昼夜取坚持。于解者我如是修，欲解脱者如是行。 འདིའི་ནང་གི་དོན་དག་དེ་ད་ང་རང་ཚོས་མདོར་བསྡུས་ནས་བཤད་ན། དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་དེ་ཧ་ཅང་གི་རྙེད་དཀའ་བ་ཙམ་ཞིག་རེད། ད་རེས་མ་གཏོགས་ཨ་ནི་རྗེས་མ་ཡང་ནས་ཡང་དུ་རྙེད་རྒྱུ་དེ་ཁག་པོ་རེད། ད་ག་ནང་བཞིན་རྙེད་པའི་གི་དལ་འབྱོར་དེ་ལས་སླ་པོ་སླ་པོ་འཇིག་སླ་བ། རྐྱེན་ཆུང་ཆུང་གིས་ཀྱང་ཨ་ནི་བས་མེད་པ་བཟོ་ཐུབ་ཡ་གི་ཨ་ནི་འཇིག་སླ་བ་ཅིག་རེད། དེ་འདྲའི་གི་གནས་ཚུལ་དེ་ལ་བསམ་བློ་བཏང་ཡོང་དུས་ད་ལྟ་ཨ་ནི་ང་རང་ཚོ་བས་འཇིག་རྟེན་ཕལ་པའི་གི་བྱ་བ་ཙམ་ལ་མགོ་འཁོར་བྱས་ཨ་ནི་དེ་ཞེ་པོ་ཅིག་དེ་ལ་ཡ་ཨ་ནི་འཇིག་རྟེན་གྱི་བྱ་བྱེད་ཙམ་ལ་མགོ་འཁོར་བྱས་ཨ་ནི་ཞེ་པོ་ཅིག་ཉིན་མཚན་ཀུན་ཏུ་རྒྱུག་གི་བསྡད་ན། ཨ་ནི་སྙིང་པོ་མེད་པ་ལྟ་བུ་ཅིག་ཡིན་དུས་གོང་ལ། དེའི་ཕྱིར་ན་ཨ་ནི་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པའི་ཆེད་དུ་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་གི་བསམ་བློ་བཏང་དགོས་ཀྱི་རེད། དེ་ཡིན་ཙང་རྗེ་བླ་མ་ཁོང་གིས་ཀྱང་དེ་འདྲ་གི་ཉམས་ལེན་ཅིག་བྱེད་ཀྱི་ཡོད་ལ། ཨ་ནི་ཁོང་གི་རྗེས་འཇུག་གི་ཐར་འདོད་ཀྱི་གདུལ་བྱ་དེ་ཚོས་ཀྱིས་ཡང་དེ་འདྲ་ཅིག་བྱེད་རོགས་གྱིས་འོ་འདུག་ཟེར། 八暇十圆满的人生是非常难获得的，唯有今世我们得以获得这样的一个人生，暇满的人生，而且这种人生也是极其容易失去的。一个小小的因缘就会让我们失去这暇满的人生，犹如空中的闪电一样。想到这里，我们必须要明白，不能够过于的耽着于世间的一些小事、一些劣事，而忘了取真正的暇满的心要义。所以，故因此，我们应当舍弃这一些无意义的事情，去精于正法。于解者，宗喀巴大师是如是修持的，欲趋向解脱的，你们也应当如是去修行。 དེ་ནང་ནས་ད་ང་རང་ཚོའི་ཚིག་དང་པོ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་ཡོང་དུས་དེ་འདྲའི་གི་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་འདི་ཨ་ནི་ཡིད་བཞིན་གྱི་ནོར་བུ་འབུམ་འགྱུར་ལས་ཀྱང་ལྷག་གི་རེད་ཟེར་ཡ་དེ་དངོས་གནས་ཀྱི་དཔེ་ཐུགས་བདེན་པ་རེད། དལ་འབྱོར་18་ལྡན་པའི་མི་ལུས་ཙམ་མ་ཟད་ང་རང་ཚོ་མི་ཡི་ལུས་པོ་ཙམ་ཅིག་གི་བསམ་བློ་བཏང་ན། ཨ་ནི་བས་ཁྱེད་རང་བས་ཁྲི་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་སྤྲད་ཀྱི་ཡིན། ཨ་ནི་དེ་རིང་རང་ལ་ཁྱེད་རང་གི་སྐེ་དེ་གཅོད་ཤིག་ཟེར་ལབ་པ་ཡིན་ན་ང་རང་ཚོ་བྱེད་ཕོད་ཡ་ཅིག་རྩ་བ་ཉིད་ནས་མེད་པ་དང་། ཨ་ནི་པེ་ཤག་ག་ཚོད་ཚོད་ཅིག་བཏང་གི་ཡིན་ཟེར་ལབ་པ་ཡིན་ན་རྒྱུ་ག་ཚོད་ཚོད་ཅིག་བཏང་གི་ཡིན་ཟེར་ལབ་ན་ཨ་ནི་རང་གིས་རང་སྲོག་བཅད་ཅིག་དེ་འདྲ་བྱེད་ཡ་དེ། ད་ཅིག་སྲིད་མཐའ་ཙམ་ཅིག་ཡོད་ཤས་ཆེ་མ་གཏོགས་ཨ་ནི་མི་ཕལ་ཆེ་བ་སྤྱིར་བཏང་གི་འགྲོ་ལུགས་ཀྱི་རྩ་བ་ཉིད་ནས་དེ་འདྲ་མེད་པ་ཡིན་ཙང་ཨ་ནི་ཡིད་བཞིན་གྱི་ནོར་བུ་འབུམ་འགྱུར་ལས་ཀྱང་ལྷག་པ་རེད། 其中，这一偈颂当中的第一句“暇身胜过如意宝”八小时圆满的人生，是胜过千万亿万的如意宝。那这是符合事实的。以一个暇满的人生来讲，是极难获得的。不要说是暇满的人生了，就仅以人身来讲，也是非常非常的难得。比如说，有一个人给你千万的钱财，然后让你把自己的头给砍下来，没人是会愿意去做的。 དེས་མ་ཚད། ང་རང་ཚོ་དལ་འབྱོར་18་ལྡན་པའི་གི་མི་ལུས་འདི་ཡིད་བཞིན་གྱི་ནོར་བུ་འབུམ་འགྱུར་ལས་ཀྱང་ལྷག་པ་དེ་གཙོ་ཆེ་བ་གཅིག་ནི། མིའི་གི་མི་ཚེ་གཅིག་ལ་ཡ། ཨ་ནི་དལ་འབྱོར་18་ལྡན་པའི་གི་མི་ལུས་འདི་འདྲ་ཅིག་ཐོབ་ཚར་དུས། རང་རང་གི་ཚེ་འདི་ཕྱི་གི་བྱ་བ་ལེགས་པོ་ཅིག་བསྒྲུབས་པ་ཡིན་ན། ཨ་ནི་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་རི་བའི་གི་ཅ་ལག་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་གི་བྱ་བ། ལས་ཀ་གང་དང་གང་ཡིན་ན་ཡང་མི་ཡི་ལུས་རྟེན་རེ་རེ་གིས་ཨ་ནི་སྒྲུབ་ནུས་ཀྱི་ཡོད་པ་སོང་ཙང་། ཨ་ནི་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་འདི་ཡིད་བཞིན་གྱི་ནོར་བུ་འབུམ་འགྱུར་ལས་ཀྱང་ལྷག་པ་རེད་ཟེར་ནས་གསུངས་པ་རེད། 另外，八小时圆满的人生胜过如意宝的一个很大的一个原因是，因为人的力量是无可限量的。我们一个人通过一生，也可以承办价值超过亿万的物质，价值超过如意宝的物质，是价值超过这一切的事业，这一切都是可以通过我们一个人的力量去承办的。 ད་ང་ཚོས་དེའི་ནང་ལོགས་ནས་དལ་བ་བརྒྱད་དང་འབྱོར་བ་བཅུ་ངོས་བཟུང་བྱེད་དུས་གོང་ལ། ཨ་ནི་དལ་བ་བརྒྱད་དེ། བཤེས་སྤྲིང་གི་ནང་ལོགས་ལ་ཡ། ཨ་ནི་མི་དལ་བ་བརྒྱད་ངོས་འཛིན་གནང་བཞག་པ་དེའི་གི་ལྡོག་ཕྱོགས། ཨ་ནི་བརྒྱད་དེ་ལ་ཡ་དལ་བ་བརྒྱད་ཟེར་གི་ཡོད་རེད། དེའི་གི་ཚིག་དེ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློ་ཅན་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བ་ན། སྐྱེ་བ་ཞེས་བརྗོད་མི་ཁོམ་སྐྱོན་བརྒྱད་པོ་ཟེར་ལབ་བྱས། མི་ཁོམ་པའི་སྐྱོན་བརྒྱད་ངོས་འཛིན་བྱས་པ་དེ་གི་ལོག་ཕྱོགས་བརྒྱད་ལ་ཡ་དལ་བ་བརྒྱད་ཟེར་གི་ཡོད་རེད། 那其中提到八暇十圆满的时候，那这八暇主要是在龙树在《亲友书》当中揭示了八无暇。那么透由八无暇，我们可以知道它的反体，也就是说八暇。那在《亲友书》里面，龙树说：执邪倒见者，生旁生、饿鬼、地狱、无佛教及边地、灭力车、性力色哑、长寿天等。 དེའི་དང་པོ། ལོག་པར་ལྟ་བ་འཛིན་པ་ཟེར་ཡ་དེ། ཨ་ནི། སྤྱིར་བཏང་པའི་ལོག་པར་ལྟ་བ་འཛིན་པ་ཟེར་ཡ་དེ། ཨ་ནི་ཡང་དག་པའི་ལྟ་བ་ག་འདྲས་ཅིག་གི་ལོག་ཕྱོགས་ལ་ཡིན་ན་ཡང་ལོག་པར་ལྟ་བ་འཛིན་པ་ཟེར་གི་ཡོད་རེད་དེ། ད་ལྟ་འདིའི་སྐབས་སུ་ལོག་པར་ལྟ་བ་འཛིན་པ་ཟེར་ཡ་དེ། ཨ་ནི་བདེན་བཞི་གི་གནས་ལུགས་ལ་ལོག་པར་ལྟ་བ་དང་། སྐྱེ་བ་སྔ་ཕྱི་ལ་ལོག་པར་ལྟ་བ་དང་། ལས་འབྲས་ལ་ལོག་པར་ལྟ་བ་དེ་ཨ་ནི་གཙོ་བོ་བྱས་ནས། ཨ་ནི་དེ་དང་དེ་མཚུངས་ཀྱི་དཔེ། ཡང་དག་པའི་གི་ལྟ་བའི་ཕྱོགས་ཐམས་ཅད་ལ་ལོག་པར་ལྟ་བ་དེ་ལ་ཟེར་དགོས་རེད། 其中，执邪倒见者，一般来讲，所有正见的相异品，它的违品，我们都会称之为邪见。但是此处所提到的邪见是足以对于业果、四谛、三宝等等诸如此类，缘取他们，然后生起的邪见。 དེ་ནི། ལོག་པར་ལྟ་བ་འཛིན་པ་ཟེར་ཡ་དེ་དེང་སང་གི་དུས་ཚོད་ལ་ཡ། ད་ཅིག་མི་འགའ་ཤས་ཉུང་ཤས་ཅིག་རེད་མ་གཏོགས། མི་མང་པོ་ཅིག་གིས་རང་གི་འདོད་ཀྱི་མི་འདུག་ན་ཐད་ཀར་བཏང་ཉག་ལ་བཞག་རང་གི་འདོད་ཀྱི་འདུག་ན་དེ་ལ་དགའ་སྣང་དང་བཅས་པའི་ཐོག་ནས་འཇུག་ཨ་ནི་དེ་འཇིག་རྟེན་གྱི་སྤྱི་འགྲོས་ཅིག་རེད། ཡིན་ན་ཡང་། མི་འགའ་ཞིག་གིས་ཆེད་དུ་གཉེར་ནས་ཨ་ནི་ཆོས་ལུགས་ལ་དགག་པ་བརྒྱབ། བདེན་བཞི་ལ་དགག་པ་བརྒྱབ། ལས་འབྲས་ལ་དགག་པ་བརྒྱབ་བྱས། ཨ་ནི་དེ་ལ་ཡ་རྒྱབ་སྐྱོར་དང་འགྲོ་སོང་ཡང་བཏང་བྱས་དེ་འདྲ་བྱེད་ཀྱི་ཡོད་དུས་གོང་ལ་ང་ཚོ་སྐབས་འགའ་ལ་ཡ་ཁྱད་མཚར་བོ། མི་དེ་ལ་དེ་འདྲ་གི་ལས་ཀ་འགྲོ་ཡ་གི་རྒྱུ་མཚན་ག་རེ་ཡིན་ན། ཁོ་རང་ལ་ཐོབ་རྒྱུ་ག་རེ་ཡོད་ན་བསམ་པའི་ནི་བསམ་བློ་ཡོད་བྱེད་ཀྱི་འདུག་一般来讲，我们以一个人来讲，当我们遇到自己不喜欢的一些见地、不喜欢的一些观念、不喜欢的一些事情的时候，其实更多的时候，我们大多数人一般都是以一种舍心的这种状态去安住，也就是说，其实不太去管它。但是现在有一些人，就是虽然他可能是不认可，比如佛教里面所提到的这一些价值，但是他不是说处于我们前面所说的这样的一种状态，而是一定要就是不断的去批驳，而且是出人力、物力，各种的想尽办法的要去批判这一些见地。所以我常常会感到惊讶，他为什么会有这样的一种想法？既然你不喜欢，那你就不要管了。为什么你还要就是如此的去批判呢？我有时候会感到这样的一种惊奇。 སྔོན་མ་དེ་འདྲས་ཀྱི་མི་ཅིག་མཐོང་སོང་། དེ་ནི་ཁོ་རང་གི་ནང་ཆོས་ཀྱི་ཕྱོགས་ལ་ཡ་དགག་པ་རྒྱབ་ཡ་གི་དེབ་དེ་འདྲས་བྲིས། ཨ་ནི་འགའ་ཞིག་གིས་དེབ་དེ་འདྲས་ཚུར་ཕྱོགས་བསྡུས་བྱས། བྱས་ནས་ཨ་ནི་ཁོ་རང་གི་དེ་མ་ཨ་ནི་དེབ་ཀྱི་ཐོག་ལ་བཏོན་ཡ་ལ་ཡ་འགྲོ་སོང་མ་འདང་བ་བྱས་ནས། ཨ་ནི་དེ་བ་ཡར་མར་ག་ས་ག་ལ་འབོད་སྐུལ་བྱས། སློང་རྒྱབ་དེ་འདྲ་བྱེད་ཀྱི་འདུག་ཟེར། དེ་འདྲའི་གི་སྐབས་ལ་བསམ་བློ་བཏང་ཡོང་དུས། མི་དེ་ལ་སོ་སོ་ལ་འགྲོ་སོང་བཏང་ཡ་ཡང་མེད་བཞིན་དུ། ཨ་ནི་དེ་འདྲའི་ལ་དཔེ་འབད་རྩོལ་བྱས་བྱས་དགག་པ་རྒྱབ་ཡ་དང་དེ་འདྲའི་གི་ཐོག་ལ་དེབ་བཏོན་བསྡད་ཡ་དེ་ག་རེ་ཡིན་ན་ཁྱད་མཚར་བོ་དེ་ལས་ཀ་མེད་པའི་ལས་ཀ་འདྲ་བོ་ཅིག་རེད་བསམ་གྱི་ཡོད། 像是有一个人，他写了很多的文章去批判佛教的一些见地，后面他将自己所写的所有的这一些文章集合起来，他想要去出一本书，但是自己是没有钱去出这个书的，所以他开始去祈求帮人，去祈求别人帮助他。当我看到这样的一些事情的时候，我就觉得很惊讶，因为其实他自己都是没有任何的钱去写这本书，去出这本书，但是他还要如此的去努力于想要把这一本书出出来。我觉得其实有时候我想，他感觉到他是在没事找事。 དེ་དང་པོ་དེ་བྱས། ད་གཉིས་པ་དེ་ལ་ཡ་ཨ་ནི་དུད་འགྲོ་ལ་ཡ་སྐྱེས་པ། དེ་ནི་གླེན་ཞིང་ལྐུགས་པའི་སྒོ་ནས་གནས་ལུགས་ཡ་ཡང་དག་པ་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་རྩ་བ་ཉིད་ནས་མེད་པ་དུད་འགྲོ་ལ་སྐྱེས་པ་ང་རང་ཚོས་མཐོང་དང་མཐོང་བཞིན་པ་དེ་ཚོ་གྲས་དེ་བྱས། གསུམ་པ་དེ་ལ་ཡི་དྭགས་ལ་སྐྱེས་པ། ད་ཡི་དྭགས་དེ་ཡང་ཨ་ནི་དུད་འགྲོ་དང་རིགས་འདྲ་བ་ཡིན་པ་ལ་ད་ཁོ་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བསྡད་མཁན་གྱི་ཕྱོགས་གཅིག་དེ་བྱས། དེ་ནས་བཞི་པ་དེ་ལ་དམྱལ་བ་ལ་སྐྱེས་པ། ད་དམྱལ་བ་ལ་སྐྱེས་པ་དེ་ང་རང་ཚོ་ད་ལྟ་བའི་དངོས་སུ་དེ་འདྲ་བའི་མཐོང་ཆོག་ཆོག་མཐོང་འགྲོ་ཆོག་ཆོག་ཅིག་མི་འདུག་སྟེ། གང་ལྟར་ཨ་ནི་ང་རང་ཚོའི་གི་དུད་འགྲོ་དང་ཡི་དྭགས་གཉིས་ལ་བལྟས་པ་ཡིན་ན་ཏན་ཏན་ཨ་ནི་དེ་འདྲའི་གི་དམྱལ་བ་ཟེར་ཡ་གི་ཕ་གི་ཁོ་རང་དེ་ལས་ཀྱང་སྡུག་བསྔལ་མྱོང་ས་ཚབས་ཆེ་བ་ཅིག་ལ་སྐྱེ་རྒྱུ་ཡོད་པ་ཨ་ནི་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། དེ་ཡིན་པ་སོང་ཙང་ཨ་ནི་དེ་ཚོའི་གི་རིགས་དེ་ཚོ་ལ་ཡ་ཨ་ནི་ང་རང་ཚོའི་མི་ཁོམ་པ་ཟེར་གི་ཡོད་རེད། 第二者，生旁生。旁生因愚痴，是离于一切学习取舍的机会。然后是饿鬼，饿鬼是饥渴的痛苦逼恼的众生。然后是地狱，那地狱的话，虽然我们现在是见不到的，但是透由旁生与饿鬼的这一些痛苦，我们可以比度出有一个地方是比这两处更痛苦的。那像这样的地方，其实就是地狱。 དེ་ནས་ལྔ་པ་དེ་ལ་རྒྱལ་བའི་བཀའ་མེད་པ་ཟེར་ཡ་དེ་རེད། དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་བཀའ་དེ་མེད་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་སྒྲུབ་པ་ལ་ཁོམ་པའི་དབང་དུ་བཏང་ན་ཡང་ཨ་ནི་རྒྱལ་བའི་བཀའ་མེད་ན་ ཨ་ནི་འགྲོ་ཤེས་ཡ་དང་འགྲོ་ཤེས་ཡ་གི་དེ་འདི་རྩ་བ་ཉིད་ནས་མེད་པ་ཡིན་ཙང་ཨ་ནི་མི་ཁོམ་པ་གཅིག་ལ་བརྩིས་པ་རེད། ད་ག་ནང་བཞིན་དྲུག་པ་དེ་ལ་ནི་མཐའ་འཁོར་དུ་ཀླ་ཀློ་བྱེད་པ་འོ་འདུག་སེ་བྱས་ཡོང་དུས་ཨ་ནི་ཡུལ་མཐའ་འཁོར་དུ་ཀླ་ཀློ་གི་རིགས་སུ་སྐྱེས་པ། ད་ཀླ་ཀློ་ཟེར་ཡ་དེ་སྤྱིར་བཏང་ཨ་ནི་བླང་དོར་གྱི་གནས་ལ་རྩ་བ་ཉིད་ནས་འཇུག་པ་མི་བྱེད་པ། ང་རང་ཚོ་པའི་ཡིན་རྒྱུ་གཟུགས་མི་ལ་སྐྱེས་པ་ཡིན་ན་ཡང་ཨ་ནི་འགྲོ་བའི་གི་རྣམ་དཔྱོད་འདྲ་པོ་དེ་དུད་འགྲོ་ནང་བཞིན་ཡོད་བསྡད་ཡ་གི་འོ་འདུག་སེ་བྱེད་དུས་ཀླ་ཀློ་རུ་སྐྱེས་པ། ཨ་ནི་སྐབས་འགའ་ཞིག་ལ་ང་ཚོ་ཕ་གི་ཤིང་ནགས་ནང་གི་ཨ་ནི་མི་ཟེར་ནས་ཕ་གི་དེང་སང་ལ་ཡང་ཨ་ནི་གོས་ལོག་གོན་ཤེས་ཙམ། ཨ་ནི་ཚང་སྐད་ཙམ་ཚང་ད་པ་དཔེར་ན་སྐབས་ཀྱི་གོས་ལོག་ཙམ་གྱིས་དང་ལོ་མ་འདྲ་པོ་དེ་འདྲའི་སྐབས་ཀྱིས་བསྡད་པ་མ་གཏོགས་སློབ་སྦྱོང་གི་རིགས་ལ་རྩ་བ་ཉིད་ནས་ཨ་ནི་མེད་མཁན་རྣམ་དཔྱོད་མེད་མཁན་དེ་ཚོའི་གི་རིགས་ལ་ཡང་གོ་ཆོག་པ་ཅིག་རེད། ལྔ་པ་དྲུག་པ་གཉིས། 第五者，无佛教。那虽然我们有闲暇，如果是无佛出世的话，那么我们也没有机会去修学正法。第六，生边地及蔑戾车。那这里所提到的这一个生边地及蔑戾车，这一个是身虽是人形，但心智却如旁生一样。就像我们现在可以看到的森林当中的野人一样，虽然他们的身形是人，但是心智却跟旁生是差不多的，没有，就是他们的智力是达不到那种去真正的学习取舍的这种能力。 བདུན་པ་དེ་གླེན་ཞིང་ལྐུགས་པ་ཟེར་དུས་གོང་ལ་ཨ་ནི་སྤྱིར་བཏང་པའི་རྣམ་དཔྱོད་རྩ་བ་ཉིད་ནས་མེད་པ་སློབ་སྦྱོང་གི་ར་བ་ལ་ཁྱོན་ནས་མི་འཇུག་མཁན་གྱི་མི་གཅིག་དང་། ཨ་ནི་དེ་ན་སྐད་ཆ་བཤད་མི་ཤེས་པ། ཨ་མཆོག་གི་ཉན་མི་ཤེས་པ་དེ་འདྲའི་གི་པའི་གླེན་ཞིང་ལྐུགས་པའི་གི་རིགས་དེ་ཡང་ཁོ་མི་ཁོམ་པའི་གནས་སུ་སྐྱེ་བ་དང་འདྲ་བར་ཆོས་སྒྲུབ་པའི་སྐལ་བ་ཡང་ཕལ་ཆེར་མེད་པ་རེད། 性戾似哑。那这里所提到的这一个，同样的，也是就是因为天性的这种愚钝，离于一切取舍处的这样的人。 དེ་ནས་བརྒྱད་པ་དེ་ལྷ་ཚེ་རིང་པོ་ཟེར་ལབ་དུས་བསམ་གཏན་བཞི་པའི་ཕྱོགས་གཅིག་ལ་ཡོད་བསྡད་མཁན་གྱི་འབྲས་བུ་ཆེ་བ་ཟེར་ཡ་གི་ལྷ་གཅིག་ལ། སྐྱེ་དུས་གོང་ལ་སྐྱེ་སེམས་གཅིག་དང་འཆི་དུས་གོང་ལ་འཆི་སེམས་གཅིག་མ་གཏོགས་པ། ཨ་ནི་ཚེ་གཅིག་གི་རིང་གང་ལ་ཡ། ཨ་ནི་བླང་དོར་གྱི་གནས་ལ་རྩ་བ་ཉིད་ནས་བློ་མི་འཇུག་མཁན། ཨ་ནི་ག་རེ་ཟེར་དགོས་རེད། འདུ་ཤེས་མེད་པ་བ་དེ་འདྲས་གཅིག་ལ་ཨ་ནི་ལྷ་ཚེ་རིང་པོ་ཟེར་གྱི་རེད། དེ་འདྲ་བ་དེ་གི་བརྒྱད་པོ་དེ་ལ་ཨ་ནི་མི་ཁོམ་པ་བརྒྱད་པོ་ཞེས་ནས་དེ་དག་དང་བྲལ་བའི་གི་བརྒྱད་པོ་དེ་ལ་དལ་བ་ཟེར་གྱི་རེད། 第八者，长寿天。那此处所提到的长寿天为四禅中的无想定者。那四禅中的无想定者，它主要是生时只会升起一个生心，死时只会升起一颗死心。像这样的一个众生，即是此处所提到的长寿天。 དེའི་གི་དལ་བ་བརྒྱད་པོ་དེ་ངོས་འཛིན་བྱས་ཡོང་དུས་ང་རང་ཚོ་རང་རང་གི་རང་ལ་ཡང་བསམ་བློ་གཅིག་བསྐོར་ནས་འདུག་སེ་བལྟས་ཡོང་དུས་གོང་ལ་ཏན་ཏན་ཨ་ནི་དལ་བ་བརྒྱད་པོ་དེ་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད་ལ། མི་ཁོམ་པ་བརྒྱད་པོ་དེ་དང་བྲལ་བ་ཅིག་ཆགས་བསྡད་ཡོད་པ་རེད། 那么，当我们认明了这个八暇之后，我们反观自身，我们可以知道，我们是离于这个八无暇，具备了八暇满。